House music all night long. Riddim full of culture, y'all. Check this out. Check this out. So why is it got to be so damn tough? Check this out. Check this out. So why is it got to be so damn tough? Break! Sorry for here, Bylakuppe. My friend Mr. Lobsang is invited to me today here. Very nice and very place, very good. I like it here. Long times Lobsang is coming here, Bylakuppe. Okay. ང་ད་སྒྲོལ་མ་ལགས་ལ་གཞས་བཏང་གི་ད། Cheers, cheers, cheers. Cheers. སྒྲོལ་མ་ལགས་cheers. ཊོ་རོན་ཊོ་སྒྲོལ་མ་ལགས་cheers. མེ་ཏོག་ལྡུམ་རའི་ནང་ལ་པད་མ་ཟླ་བ་མི་འདུག་མེ་ཏོག་ལྡུམ་རའི་ནང་ནས་ངེད་ཀྱི་སྒྲོལ་མ་དྲན་སོང་། ངེད་ཀྱི་བརྩེ་བའི་སྒྲོལ་མ་དྲན་སོང་། དོན་དང་མ་དོན་དོན་ནས་ཕི་ཆུ་ནང་ནས་དྲན་སོང་། རྣམ་པ་ཚོ་གཟིགས་རོགས་གནང་དང་། རྡོབ་རྡོབ་ཕི་ཆུ་ནང་ནས་དྲན་སོང་། སྒྲོལ་མ་ཕི་ཆུ་ནང་ནས་དྲན་སོང་། ལགས་སོ། Go, man. ཧེ་ལོ། བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ད་ངས་འདིར་ཨུལ་ཊ་བཞག་ད་འདི་སྐུ་བ་རྣམ་པ་ཚོ། Yeah, yeah. Welcome to my friends also. ཨ་ནི། Let's Rinchen1801. Answer Vaisir, time join. Yeah. Thank you everybody. ད་ངས་བཤད་སྟངས་ར། དེ་རིང་སྐད་ཏིས་ག་ཏུ་ད། དེ་རིང་གྲོགས་པོ་ཅིག་ནང་བསྡད་པ། ཁོ་རང་དེ་ཏིས་ངས་ཟིན་ཞུས་སོ། ངས་ཏིས་ངས་བཤད་སྟངས་བསམ་ཟེར་ན་མ་ཟེར་ཏིས་ཊའིམ་པཱས་འདྲ་བ་དུས་ཚོད་ར། ओ हसीना जुल्फों वाले जाने जहां, ढूंढती हो कातिल उसके फिर से निशान। ओ हसीना जुल्फों वाले जाने जहां, ढूंढती हो कातिल उसके फिर से निशान। महफिल महफिल है शमा फिरती है कहाँ, ओ महफिल महफिल है शमा फिरती है कहाँ, वन जाना ढूंढती हूँ, दीवाना ढूंढती हूँ। जला कर तो छिप गया मैं, परवाना ढूंढती हूँ। ད་རེས་སྐད་ཏིས་ག་ཤར་བ་རྣམ་པ་ཚོ་དང་ཨེན་ཊར་ཊེན་མེན་ཊི་བཟོས་འདུག་ཁྱེད་རང་ཚོ། མེ་ཏོག་ལྡུམ་རའི་ནང་ལ་པདྨ་ཟླ་བ་མི་འདུག་མེ་ཆུ་མང་པོ་གི་ནང་ནས། ངེད་ཀྱི་ལྷ་མོ་བརྩེ་བ་ཐོན་སོང་། ངེད་ཀྱི་ལྷ་མོ་བརྩེ་བ་ཐོན་སོང་། ཐོན་དང་མ་ཐོན་ཐོན་ནས། བརྩེ་བའི་ལོ་རྒྱུས་དེ་ནས་ཐོན་སོང་། ཐོན་དང་མ་ཐོན་ཐོན་སོང་། མེ་ཏོག་པདྨའི་དཀྱིལ་ནས། ང་རང་བརྩེ་བའི་ལྷ་མོ་ཐོན་སོང་། འདི་རེད་ད། ད་ལྷ་མོ་ཟེར་ད་ག་རེ་ཟེར་ན་ཇི་ལྟར་ངེས་ད། རི་མེམ་བར་འདྲ་བོ་ཞིག་ར་སོ་སོ་ཝའིཕ་ར་བ། འདི་ལ་ཡ་རི་མེམ་བར་འདྲ་བོ་ཞིག་སྤྲད་འོ་ར་ཉིན་ཞིག་མ་རེད། ཡག་པོ་ཡིན་ན་སྡུག་ཅག་ཡིན་ན་ག་རེ་ཡིན་ན་ད་ཅིག་དང་འཇིག་རྟེན་གྱི་ཁོག་ན་ཅིག་ལུས་འབྲེལ་ཆུང་ཚབ་རྗེས་ལས་ད་ག་རེ་ཡིན་ན་ཡོང་སྲིད་ར་ཡ། འདི་ལས་བཀྲ་ཤིས་བདེ་ལེགས་ཟེར་ནས་ང་རང་སྐྱིད་པོ་ཡོང་ཆེད་དུ་གཞས་ཤིག་བཏང་མེད་པ་རྣམ་པ་ཚོ་ལ་ཡ་ངས་འདི་ད་འདི་ངས་གཞས་སུ་ད་རེས་སུ་ལ་བཏང་ཟེར་ན་ང་རང་ཝའིཕ་ལ་བཏང་ཤག་རེད། འོ་འདི་རྣམ་པ་ཚོས་མཁྱེན་པ་གནང་རོགས་གནང་ཞུ། གང་ལྟར་ག་རེ་ཡིན་ནའི་མིན་ནའི་རོགས་ད་སྤྱིར་བཏང་གི་བསམ་བློ་བཏང་མེད་ན་ང་ཚོ་མི་ཡུལ་འདི་ནང་ལ་སྐྱེ་བ་ཞིག་ལེན་ཚར་ར། ལེན་ཚར་དུས་ཙམ་པ་ལ་གནས་ཚུལ་འདྲ་མ་འདྲ་ཡོང་གི་རེད་ད། ཀུན་སྤྱོད་གང་བྱུང་མང་བྱུང་ལེགས། ཁ་ཤས་དགའ་མ་དགའ་དཀྲུག་ཤིང་གླེན་པ་ཡར། ཁ་ཤས་ཡག་པོ་ཞུ་སོང་། ཁ་ཤས་སྡུག་ཅག་ཞུ་ལ། ཡིན་ནའི་ཚང་མ་ཐོས་ལོ་ར། སོ་སོ་ཁྲིམས་ལ་མེད་ཚར་དུས་ཙམ་པ་ལ་སྐད་ཆ་ག་རེ་བཤད་རྩིས་མེད་བཞག་ཞོར་དུ་ཚུར་པུ་ར། Okay everybody. འོ་འདིར་ད་རྩིས་མེད་བཞག་སོ་སོ་སོ་རླུང་ད་འདིར་ཁྱོན་ལངས་རྒྱུ་མེད་ད། སྔོན་མ་དང་པོ་རུ་ཅིག་ལ་ང་ལ་རླུང་ཞུ་ལ་བསམ་བློ་རྒྱ་ཆེན་པོ་ཞིག་བཏང་ར། ཤེལ་སྒོ་ནང་གི་སྐད་ཆ་དེ་ལ་རླུང་ལངས་མ་ལངས་ཆོག་མི་འདུག་ཡ་དེ་འདི་ད་ག་རྫུན་མ་རེད་བ། ད་རེད་ཟེར་ན་ཁ་ཐུག་ཅིག་དེ་ཐུག་བ་དེ་སྐད་ཆ་བཤད་པ་ད་ད་དེ་དངོས་གནས་རེད་བ། གཞན་ཤེལ་སྒོ་ནང་ལ་མོག་མོག་དེ་ག་རེ་བཤད་ནས་བཤད་རེད་གོ། ག་རེ་ལབ་ནས་ལབ་རེད་ཡ། ཁོ་ལ་ཕོག་ཡ་དང་ཟེར་ཡ་དེ་ལ་རྩ་བ་ནས་མ་རེད། བསམ་བློ་རྒྱ་ཆེན་པོ་ཞིག་བཏང་ངེས་དེ་ཕོག་ཡ་དེ་ལ་ག་གེ་མི་འདུག་གང་ཡིན་ཟེར་ན། ཁོ་ག་ཚོད་བཤད་པ་ཡིན་རུང་སྡུག་ཅག་ག་ཚོད་ལབ་ནས་ཁོ་རང་རང་ལ་ཕོག་གི་རེད། ཡག་པོ་ག་ཚོད་ལབ་ནས་ཁོ་རང་རང་ལ་ཡོང་གི་རེད། ད་མི་ཚེ་འགྲོ་སྟངས་གཅིག་པ་གཅིག་རྐྱང་རེད་འདུག་གང་ལྟར་ག་བསམ་བཏང་མེད་ན་མ་རེད། དེང་སང་དུས་རབས་21་འདི་ལ་བསམ་བློ་བཏང་མེད་ན། སྡུག་ཅག་ག་ཚོད་ལབ་ནས་སོ་སོ་རང་ཟུག་ཟུག་བར་ད། ཕ་ཆོས་ཟུག་མ་རེད་ཟེར་བར། འོ་འདི་ཧ་གོ་བྱེད་པར་ད། སྡུག་ཅག་ག་ཚོད་དོན་འགྲོ་བྱེད་མེད་ན་ཡིན། ནང་མོ་བསམ་བློ་རྒྱ་ཆེན་པོ་བཏང་ནས་མར་མི་སྐྱོན་བཏང་བར་མ་གཏོགས། སོ་སོ་ལ་ཕོག་ག་བྱས་ནས་ཕ་ས་ཡོད་ད། ན་ཚ་འདྲ་མ་རེད་ད་ལས་ཕ་ས་ཡོད་ར། འོ་ད་ང་ཚོ་ད་སྐྱེ་བོ་ཞིག་དེ་ར་གཟུགས་པོའི་ཁ་འདི་དེ། ཡག་པོ་བསྡད་ཡོད་ན། འདི་རུ་བ་དངོས་གནས་དཀོན་མཆོག་བཀའ་དྲིན་རེད་དངོས་གནས་འདི། རྒྱལ་བ་རིན་པོ་ཆེ་ཁོང་བཀའ་དྲིན་རེད་ད། འོ་འདི་བསམ་དགོས་ད་ནང་བ་ག་དུས་ནས་ང་ཚོ་བོད་ཀྱི་རྒྱལ་པོ་ཟེར་ནས་དངོས་གནས་ད། དཀོན་མཆོག་ཟེར་ན་ལྷ་ཟེར་ན་སངས་རྒྱས་ཟེར་ན་ཁོང་རུ་བ། ད་ཁོང་དགུང་ལོ་ག་ཚོད་ཕེབས་ཡོད་རེད། དགུང་ལོ་90་ནང་ཕེབས་ཡོང་དགོས་རེད་བ། དེ་ཡིན་དུས་ཙམ་པ་ལ་རྣམ་པ་ཚོ་ཚང་མས་བསམ་བློ་ཡག་པོ་རྒྱ་ཆེན་པོ་བཏང་དགོས་རེད། ད་ང་ཚོ་བོད་མི་རིགས་ཟེར་བ་ཞིག་དངོས་གནས་ང་རང་ཚོ་ཡོད་ནས་མེད་ནས་ད། ག་རེ་ཟེར་ད་ང་ཚོ་དེ་བོད་པ་ཞིག་མ་ཡིན་པའི་ཐོག་ནས་ང་ཚོ་བཟང་སྤྱོད་བྱས་བཟང་སྤྱོད་ཞེ་པོ་ཅིག་ཡིན་གསུང་གི་ཡོད་རེད། ད་ཁོང་ག་པར་ཕེབས་པ་ནས་ང་ཚོ་བོད་མི་འདི་སེམས་པ་བཟང་པོ། དངོས་གནས་མི་མང་ལ་ཕན་ཐོགས་མཁན་ཅིག་ཡག་པོ་བྱོས་གསུང་གི་ཡོད་རེད། ད་ག་པར་ཕེབས་པ་ནས། ཡིན་ནའི་རྣམ་པ་ཚོ་གིས་ཞབས་འདྲེན་ཞུ་རྒྱུ་མ་རེད། ད་དེ་ལས་རྐང་པ་མར་འཐེན་རྒྱུ་མ་རེད། ཁ་ཤས་འཐེན་མཁན་མང་པོ་འདུག་བ། དེ་ཡག་པོ་བྱོས། ཡག་པོ་མ་རེད། བསམ་བློ་བཏང་མེད་ན། བསམ་བློ་རྒྱུན་རིང་པོ་བཏང་དགོས་པ་རེད། ད་དངོས་གནས། ད་ད་ལྟ་རྩིས་ད་རྩིས་བྱས་ཡོད་ན། ད་ལྟ་དུས་ཚོད་དེར་སུ་རེད། སྲིད་སྐྱོང་སྤེན་པ་ཚེ་རིང་ཡིན། འདི་རེད་ད། ཉན་པ་ཡོད་རེད་ད། རྣམ་པ་ཚོ་གཟབ་གཟབ་བྱེད་མ་གཏོགས་པ་རུ་ཁྱད་མཚར་ཆེན་དེ་ཚོ། བརྟན་པོ་ཞུ་བོར་མ་གཏོགས་ཡོད་རེད་ད། དེ་ཚོ་འོ་ནས་སོ། ག་ཡིན་འདི་ཡོད་ད། ཉམས་མྱོང་མ་ཟེར་ན་ལོ་35། ལོ་35་གཞུང་གི་ཞབས་ཕྱི་ཁོ་རང་ཞུ་བའི་གི་ཉམས་མྱོང་དེ་ཚང་མ་ཁོང་རའི་ནང་ལ་ཡོད་རེད་ད། གཞན་དང་འདྲ་གི་མ་རེད་ད། དེ་ཡིན་དུས་ཙང་ང་རང་ཚོ་རྒྱབ་ལོགས་ནས་འདྲ་བ་ར་བྱེད་མཁན་དེ་ཚོ་ར་དེ་གཟབ་གཟབ་གནང་དགོས་རེད་ད། འོ་ནས་དེ་གདོང་ཁར་པགས་པ་ཡོད་ཚད་བྱེད་དགོས་རེད་ད། བརྟན་པོ་བྱེད་དགོས་རེད་དཀོན་མཆོག་འོ་ཡ། ཁོང་ལ་ཁ་བཏང་ཡ་མང་པོ་ཡོད་རེད། འདྲ་མ་འདྲ་སྣ་མིན་སྣ་ཚོགས་ཡོད་རེད། ཡིན་ནའི་ཁོང་ཉག་སྟངས་མ་རེད་ད། ཁོང་གོམ་པ་དེ་གཉིས་རྒྱག་མ་རེད་ད། གོམ་པ་གཅིག་རང་རྒྱག་འགྲོ་གི་རེད་ད། ད་རྒྱལ་བ་རིན་པོ་ཆེ་གི་བ་ལ་འཁྲབ་སྟོན་གནང་མཁན་ཡོད་ན་མེད་ན་ད་ཁོང་རེད། ལག་པ་ཕྱག་གཡས་པ་ཟེར་ན་གཡོན་པ་ཟེར་ན་ག་རེ་ཟེར་ན། འོ་འདི་རེད་ད། རྣམ་པ་ཚོ་རྒྱ་ཆེན་པོ་བསམ་བློ་བཏང་བ་ད། ད་འདི་ངས་འདི་འདྲ་བཤད་ཡོད་དུས་ཙམ་པ་ཕ་རོལ་འདྲ་མ་འདྲ་ཡར་དཀྲུག་ཤིང་རྒྱག་མཁན་མང་པོ་ཡོད་རེད། གང་ཅི་ད་ལྟ་ལྟད་མོ་གཟིགས་བསྡད་ཡོད་ན་མང་པོ་ལབ་ངེས། ད་ཁོ་འདྲ་མ་འདྲ་བཤད་གི་ད་རྡོབ་རྡོབ་གི་ད་ཟེར་གང་ཅི་མི་ཅི་ལབ་ངེས་ཡོད་རེད། གོ་ཅི་ང་གལ་གལ་བསམ་གྱི་མི་འདུག་ད། ཤེལ་སྒོ་ནང་གི་མོག་མོག་དེ་ལ་ག་རེ་བཤད་ན་གལ་གལ་བསམ་གྱི་མི་འདུག On the spot མདུན་དང་མདུན་སྐད་ཆ་བཤད་ན། ཕོ་ཁྱོ་ག་རེད་ད་དེ། འོ་འདིར་ད། ཤེལ་སྒོ་ན་འདྲ་མ་འདྲ་ལབ་ཀྱི་རེད། ཁྱོད་སྡུག་ཅག་ད་སྤྲང་པོ་ཁེར་རྐྱང་རྐུ་མ་འདྲ་མ་ཇག་པ་འདྲ་མ་འདྲ་ཞིག་རེད། ཡིན་ནའི། སུ་ལས་དེ་འདྲ་བཤད་པ་ཡིན་ན་རང་ཕོག་དགོས་གལ་གལ་ཡོད་མ་རེད་ད། ཤེལ་སྒོ་ནང་གི་སྐད་ཆ་རེད་བ། གཡུག་ཤིག་སྐྱག་པ་བཏང་། ང་ཚོ་སྐྱག་པ་དེ་མ་དུམ་རྩ་རུ་དོ་ཆུ་ནང་ལ་བླུ་བླུ་ཟེར་བ་འགྲོ་ཤེས་ད། འོ་དེ་འདྲ་ཞིག་བཏང་ཤོག་གལ་གལ་སྟྲེ་སི་བསྟན་རྒྱུ་མ་རེད་ད། སོ་སོ་སྟྲེ་སི་བསྟན་རྒྱུ་མ་རེད་ད། སོ་སོ་སྟྲེ་སི་བསྟན་པས་སོ་སོ་སྡུག་ག་ཆགས་ཀྱི་རེད་ད། ཆོ་མེད་རྒྱུ། ཤེལ་སྒོ་ནང་སྐད་ཆ་འདྲ་མ་འདྲ་བཤད་རྒྱུ་དེ་ཚོ་སྟྲེ་སི་དེ་སོ་སོ་ལས་ཡོད་པ་རེད། སོ་སོ་ཞུ་ཅི་དེ་ཆེ་ལས་པས་ན་སོ་སོ་རང་སྟྲེ་སི་སོ་སོ་ལྟོགས་གྱོང་རེད། སོ་སོ་སྨན་རིན་དེ་ཚང་མ་སོ་སོ་རུ་སོ་སོ་ལྟོགས་གྱོང་རེད་ད། ཡ་མེད་བཏང་ཤོག་དཀོན་མཆོག་མེད། སོ་སོ་ག་རེ་དྲང་པོ་བྱེད་ཡོད་འདི་བྱེད། གཞན་པས་འདྲ་མ་འདྲ་བཤད་ཀྱི་འདུག་ཡ་མེད་བཏང་ཤོག་དཀོན་མཆོག་རེད་ད། ད་ག་རང་རེད་དཀོན་མཆོག་ང་ཡིན་ན་ད་ག་རེད། ཨོར་དོམ་ཚ་བ་ཡིན། དྲང་བདེན་ཁོ་རང་འགྲོ་གི་མ་གཏོགས་ང་མ་བིན་དེ་ག་ཆི་དགའ་གི་མེད། ཅི་ད་རྩ་བ་ནས་དགའ་གི་མེད་ང་དངོས་གནས། འོ་མ་བིན་བྱེད་མཁན་དེ་འདྲ་གི་མང་པོ་སླེབས་སོང་། འདི་སྤྲད་འོ་འདི་སྤྲད་འོ་ལ་ང་དེ་སླེབས་སོང་། ག་བ་གོ་བ། རྡོབ་རྡོབ་བི་ག་བོ་ནི་ཡེ་བའི། རྡོབ་རྡོབ་དཀར་པོ་ནོཊ་བི་ག་བོ། ཧ་གོ་ར། བི་ག་བོ་ཟེར་ན་ང་ཚོ་དམག་མི་མིན། འོ་འདི་རེད་ད། ད་ལྟ་ལོ་དགུང་ལོ་60་ནང་ལ་ཡང་སླེབས་ཀྱི་ཡོད་རེད། ད་ད་ལྟ་ག་འདྲ་བསྡད་འདུག་གཟུགས་པོ། འདི་རེད་པ། སྐྱབས་མགོན་ཡིད་བཞིན་ནོར་བུ་ཁོང་གི་བཀའ་དྲིན་རེད་ད། འདི། ཨོ། ཁོང་གི་བཀའ་དྲིན་ད་ལྟ་ཧྲ་ཏག་ཏག་བསྡད་ཡོད་རེད་ད། ད་ཁོང་ལ་ཁ་བཏང་འདྲ་མ་འདྲ་བྱས་འདི་ཚོ་བཟོ་ལྟ་མཐོང་གི་འདུག་བ། ཁ་ཤས་ཁོང་ལ་ཁ་བཏང་ཡང་མང་པོ་ཞིག་རྒྱལ་ས་ཁ་ཐོར་བ་ལྷག་བསྡད་ཀྱི་འདུག་འདི་འདུག་བ། འགྲོ་མ་ཐུབ་བྱེད་མ་ཐུབ། ད་དུང་གཞུང་གི་སྐྱབས་བཅོལ་རོགས་པ་བྱེད་པ་ཡག་པོ་རེད་བ། ད་དུང་ཤེས་མི་བདེ་བར་ད། འདི་ལས་རྒྱུ་འབྲས་ཟེར། འོ་འདི་ཟེར་རྒན་གོག་ཡིན་ནའི་རྒྱུ་འབྲས་འཁོར་དགོས་རེད་ད། གཟབ་གཟབ་གནང་དགོས་རེད་ད། ད་དེང་སང་སྤུ་གུ་འདི་ཚོ་ཤེས་ཡ་ཞེ་དྲག་ཡོད་མ་རེད། དེང་སང་སྤུ་གུ་ཡོད་པ་འདི་ཚོ་དཔེ་མ་སྲིད་ངན་པ་རེད། དཀོན་མཆོག་ང་ཚོ་བོད་དོན་རྩ་དོན་ཐོག་ལ་དཔེ་མ་སྲིད་སློབ་སྦྱོང་དང་གང་ཅིའི་ཐོག་ནས་ཀམ་པུ་ཊར་དཔེ་མ་སྲིད་ངན་པ་རེད། ད་ཁ་ཤས་ཇ་ར་མོས་འཐུང་ཨ་རག་འཐུང་འདྲ་མ་འདྲ་བྱེད་དེ་ང་དེ་འདྲ་འདི་ཚོ་ལྟ་དགོས་ཡོད་མ་རེད། ཡིན་ནའི་ཡར་འགྲོ་ངེས་ཤིག་འདུག་འོ་འདིར་གཟིགས་དགོས་ད་རྣམ་དག་ད་ལྟ་ང་རང་ཚོ་སྤུ་གུ་ཆ་བཞིན་པ་ཅོ་ར་འདི་ཚོ་ཕ་མ་འདི་ཚོ་ག་དུས་ནས་སྤུ་གུ་ཡར་སློབ་སྦྱོང་འདི་ང་ཚོ་རང་བཙན་གྱི་ཐོབ་ཐང་འདི་འདྲའི་ཐོག་ལ་ཡར་རྒྱས་ཀྱི་ཐོག་ལ་སློབ་སྦྱོང་སྤྲད་དགོས་མ་གཏོགས་སྤུ་གུ་གཞན་དག་དང་ནད་རྟགས་འཐེན་མཁན་དང་དེ་འདྲ་མཉམ་དུ་འགྲོ་མཁན་དེ་ཆུང་འགྲོ་བཅུག་རྒྱུ་ཡོད་མ་རེད་ད། ད་ལྟ་ནི་སོ་སོའི་ལག་པ་ལ་ཡོད་རེད་ད་བཟོ་ཡ། ད་ལྟ་ལོ་ཆུང་ཆུང་ཆང་ས་སྐྱོན་ཚ་ནང་སྐྱོན་ཚ་བྱེད་མཁན་དེ་ཚོ་རེད་ད། ཆང་ས་དེ་རྒྱབ་ཚར་ཟེར་སྤུ་གུ་ཆ་རྒྱུ་དེ་འདྲ་རེད་བ། འོ་འདི་ཚོ་བསམ་བློ་དེ་རྒྱ་ཆེན་པོ་བཏང་དགོས་རེད་ད། འོ་ཡ་སྤུ་གུ་ཅིག་འཕྲོ་བརླག་ཕྱིན་སོང་ཚར་ཚར་བ། འོ་འདི་འཕྲོ་བརླག་མོ་འདྲ་སོ་སོའི་ལག་པ་ལ་ཡོད་རེད་ད། ཨ་ཡ་བཟོ་ཡ། འདི་ཡིན་དུས་ཚང་མས་ཐུགས་ལ་བཞག་སྤུ་གུ་འདི་འདྲ་བཟོས་ཡོད་རེད་ད། རྒྱལ་ཁབ་འདི་སྤུ་གུ་འདི་གིས་བྱས་སོང་ཟེར་འདི་འདྲ་ཞིག་ནང་མི་ནས་ཕ་བང་གོ་ཆེན་འགྲོ་ཡ་རོ། ཁོང་ཚོ་ངའི་སྤུ་གུ་ཡོད་ད་ཟེར། སུ་གཅིག་ལ་འདི་ཁྱད་མེད་རྒྱལ་ཁབ་ཀྱི་ཞབས་ཕྱི་ཞུ་གི་ཅིག་ཟེར་ཡ་ཅོ་རོ། འོ་དེ་འདྲ་བཟོས་ཡོད་སྐོར་ཁོང་ཚོ། དེ་ནས་ཡག་པོ་རེད་ད། དེ་ནས་ང་ཚོ་ཡང་འདི་འགྲིག་ཁོང་ཚོ། འོ་འདི་རེད་ད་བསམ་བཏང་བས་ན། ད་རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ག་རེ་ཡིན། ངས་ད་རེས་ཞུས་པ་དེ་ད་ག་རེ་ཡིན། རྣམ་པ་ཚོ་ཨ་ནི་ངས་རྗེས་སུ་ངས་དེ་ངས་ཇི་ལྟར་རང་སུ་དེ་ཁ་ཤས་ཡིན་ད་ག་རེ་ད་དེ་འགྲོ་སྟངས་ཞོར་ར་འགྲོ་སྟངས་ཟེར་དུས་འདི་དུས་སུ་རྐུབ་ཕར་འགྲོ་གི་རེད་ད། འདི་དུས་སུ་རྐུབ་དེ་དུས་སུ་རེད། གཟུགས་པོ་དེ་ཕར་འགྲོ་རྐུབ་དུས་སུ་རེད། གཟུགས་པོ་དུས་ཕར་འགྲོ་རྐུབ་དུས་སུ་རེད། དུས་སུ་ན་དུས་འགྲོ་དུས་རང་དེ། འདི་རང་འདི་གི་གཟུགས་པོ་ཡག་པོ་ཡོང་རོགས། གཟུགས་པོ་རྩབ་ཤེད་པོ་ར་འཕྲོད་རོགས་འདི། འདི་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 འདི། གཟུགས་པོ་དུས་སུ་དུས་སུ་སྐུ་རེ་དུས་སུ་རེད། རྐུབ་དུ་ཕར་ཡོད་ར། གཟུགས་པོ་ཕར་དུས་སུ་རེད། ལག་པ་ར་ཡང་འདི་སུ་མིན་དུས་སུ། འདི་འདི་ག་རང་། འདི། འདི་ལོ། འོ་འདི། ད་ངས་ད་ག་ཆུང་ཆུང་ཞིག་བྲོས་ཟེར་ཧ་བསྟན་ན་འདི་གཟུགས་པོ་ཞིག་འགྲོ་སྟངས་འགྲོ་ཞོར་ར་འདི་དུས་སུ་ཁྱི་སྟངས་འགྲོ་ར། རྐུབ་འདི་འདི་མཛུབ་གུ་དུས་སུ་ཕར་འགྲོ་ན་འདི་ཕར་འགྲོ་ན་གཅེན་པོ་ཞོར་ར་འདི་ཚུར་སླེབས་ར། ད་དུས་སུ་ཕར་འགྲོ་གཅེན་པོ་འདི་ཚུར་སླེབས་ར། ཨ་ནི་དབྱིངས་ཐུབ་ར། གཅེན་པོ་འགྲོ་ཡ། ཞེས་འགྲོ་དུས་གཅེན་པོ་ཞེ་དྲག་ཡོད་མཐོང་མི་འདུག་ན་དབྱིངས་ཡོད་མ་རེད། ཁོ་ར་སྡོང་པོ་ནང་བཞིན་འགྲོ་ཟེར་ན་ཆོས་མ་རེད་ཞེས་འཁྲབ་པ་དེ། སྡོང་པོ་ཡོད་ན་གཅིག་རེད་བ། སྡོང་པོ་ལ་འཛེར་པ་ཡོད་མ་རེད། འཛེར་པ་ཡོད་ཆོག་ན་ག་ནས་ཡག་ག་ཡོད་རེད། བཟོ་ལྟ་དེ་ཡག་ག་མཐོང་རེད་བ། འོ་འདི་ཧ་གོ་ཞིག་རྣམ་པ་ཚོ། འདི་བུ་མོ་ཚོ་ལབ་གི་ད། ཁྱེད་རང་ཚོ་དེ་ངས་འཁྲབ་པ་འདི་ཟེར། ངས་འཁྲབ་པ་དང་འོ་ན་ཞིག་བསམ་བཏང་བ་ན། འདི་ཨ་འདྲ་རང་ཚོ་འཁྲབ་ཡ་རེད་བ། ངས་འཁྲབ་པ་ཞིག་དང་ཆོག་ཁྱེད་རང་ཚོའི་ཞོགས་པ་ངས་ཡོད་ཡ་ཟེར་ན་འདི་འདི་ཟེར་ན་འདི་འདི་རྐུབ་འདི་ཟེར། འོ་འདི། ད་འདི་འདི་ཡོད། རྐུབ་དཔེ་ཟུག་ད་ཟུག་གི་འདུག་འགྲོ་སྟངས་མཉམ་ཆ་སྐོར་ཁ་བ་འགྲོ་རེད། འོ་འདུག་ཟེར་ད། ལགས་སོ། དེ་ནས་ད་ག་ར་ཡིན། ཨ་ནི་སང་ཉིན་ཟ་ག་རེ། སང་ཉིན་ཟ་མི་ང་ར་ཡ། གནངས་ཉིན་ཟ་གནངས་ཉིན་གནངས་ཉིན་ར་ལྷག་པ་ལྷག་པ་ཟ་ད་ག་ར་གནངས་ཉིན་ར་བ། གནངས་ཉིན་ང་ཚོ་མཇལ་ཡོང་ད། ཡག་པོ་ཡིན་ད་རྣམ་པ་ཚང་མ། ད་རེས་འདི་ལས་མཉམ་ཞུགས་བྱས་པ་ཚང་མ་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ད་ག་ར་མཚམས་བཞག་གི་ར་བ། Okay, bye, see you. तू मुझे जान से भी प्यारी है। We are about to reach our destination. We have covered 280 kilometers in just 4 hours. So all the way. ད་ངས་གཞས་འཁྲབ་པ་ལ་བལྟས་ཨ་ཁྱེད་ཚོ། གཞས་འཁྲབ་པ་ལྟད་མོ་ལྟ་ཤོག་ཨ་རྣམ་པ་ཚོ། དེ་ཚོ་དཀར་པོ་གཞས་འཁྲབ་པ་ད། ཨིན་ཇི་གཞས། ཨིན་ཇི་གཞས་ཧིན་དི་གཞས། ཧིན་དི་གཞས་འཁྲབ་པ་ར། མི་ཐུན་ཅིག་རེ་བྱེད་ཡོད། ཨོ་ཡ་འདིར་ད་འཁྲབ་ས་ཡག་པོ།